བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ཕེབས་པར་ཐུགས་རྗེ་ཆེ་ཞུ་ཡས་དང་ཆབས་ཅིག་དེ་རིང་ངས་གཞང་འབྲུམ་ན་ཚ་ཟེར་ན་མི་འདུག་ཨིན་སྐད་དུ་པའིལ་ལབ་ཀྱི་འདུག་ར། ད་གཞང་འབྲུམ་ན་ཚ་དེ་ག་འདྲས་ཡོང་གི་ཡོད་པ་དང་གལ་ཏེ་ཡོད་པ་ཡིན་ན་དེ་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་པ། ཨ་ནི་ན་ཚ་དེ་སྔོན་འགོག་ག་འདྲས་ཡོད་པ། ད་འདི་གསུམ་གྱི་སྐོར་ལ་ཞིག་བཤད་སྙིང་བྲོ་ཟེར་བ། ད་གཞང་འབྲུམ་ན་ཚ་ཟེར་དུས་ཙམ་པ་དང་པོ་འདི་གི་རྒྱུ་རྐྱེན་ག་རེ་ཡོང་དགོས་རེད་ལབ་ཡ་ཅིག་ར། ད་འདི་ཤེས་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། ད་འདི་ལ་རྒྱུ་རྐྱེན་འདྲ་བོ་མ་སོང་ན་ངས་རྒྱུ་རྐྱེན་ལྔ་ཅིག་བཤད་དགོས་བསམ་ཟེར་བ། ད་དང་པོ་དེ་ཡིན་ན་ཨ་ནི་གཞང་འབྲུམ་ན་ཚ་གི་རྒྱུ་རྐྱེན་དང་པོ་དེ་ཕོ་བ་མེ་དྲོད་ཞན་པོ་ཡོད་པ་དེ་རེད། ཕོ་བའི་མེ་དྲོད་ཞན་པོ་ཡོད་པ་ཟེར་དུས་ཡང་ཕོ་བའི་རང་བཞིན་ཕོ་བའི་མེ་དྲོད་ཞན་པོ་ཙམ་མ་རེད། ཁ་ལག་ཟ་ཡ་མང་དྲགས་ནས་ཕོ་བའི་མེ་དྲོད་ཞན་པོ་བཏང་ཡ་དང་ཨ་ནི་ཁ་ལག་དེ་ཚོ་གཅིག་ཕར་ཚུར་མ་མཐུན་པའི་ཡོད། Wrong combination food ལབ་ཡོད་ར། ང་ཚོ་ཁ་ལག་ཕར་ཚུར་མ་འཕྲོད་ནས་དེ་འདྲའི་ཟས་དུག་ཕོག་ནས་དེ་འདྲའི་ཕོ་བའི་མེ་དྲོད་ཞན་པོ་ཡོང་བ་དང་དེ་ཚོ་ཆ་ཚང་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་ད་ཕོ་བའི་མེ་དྲོད་སྐྱོ་བོ་ཡོད་ན་ཁ་ལག་དེ་ཚོ་མ་ཞུ་ཅིང་དེའི་རྐྱེན་མ་ཞུ་བེ་སྣབས་བཟོ་ར། སྙིགས་མ་དེ་ཚོ་མ་ཅན་ཨ་ནི་ག་རེ་ཟེར་དགོས་རེད། མང་པོ་ཆགས་ན་རང་བཞིན་གྱི་གྲང་ནད་ཕོག་ར། གྲང་ནད་ཡོང་ཡས་དེ་ཁོག་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་ལབ་པ་ནང་བཞིན། ཨ་ནི་ཁོག་པའི་ན་ཚ་ཡོང་ཡས་དང་གྲང་ནད་ཡོང་ཡས་དེ་ད་དཔེར་ན་ད་ལྟ་གཞང་འབྲུམ་ན་ཚ་འདི་ཚོ་ཁོག་ནད་ཟེར་དགོས་རེད། ཨ་ནི་རྨ་ལ་ང་ཚོ་ལྷན་སྐྱེས་རྨ་ཟེར་དགོས་རེད། ད་ལྷན་སྐྱེས་རྨ་དེ་རེད་ཟེར་དགོས་རེད་བ། དེ་ཡིན་དུས་ཙམ་པ་ད་གཞང་འབྲུམ་ན་ཚ་འདི་གལ་ཆེ་ཤོས་ཅིག་ང་ཚོ་ཕོ་བའི་གི་ཨ་ནི་མེ་དྲོད་དེ་ཏག་ཏག་ཉར་དགོས་ཡས་ཅིག་དང་མེ་དྲོད་ཞན་པོ་ཡོད་ན་གཞང་འབྲུམ་ན་ཚ་ཡོང་ཡས་ཀྱི་ཉེན་ཁ་འགྲོ་མ་སོང་ན་ཧ་ཅང་གི་ཆེན་པོ་ཡོད་རེད་ཟེར་བ། ད་འོ་ན་ཕོ་བའི་མེ་དྲོད་ཡག་པོ་ཅིག་ག་འདྲས་གསོ་དགོས་རེད་ཟེར་བ་ན་ད་སྤྱིར་བཏང་མང་པོ་ཡོད་རེད། དེ་ངས་ཕོ་བའི་མེ་དྲོད་གསོ་དགོས་སྐོར་ལ་བརྙན་ཐུང་ཅིག་འགོ་ནས་བཟོ་ཡས་ཡིན་ར། ཡིན་ནའང་ད་ལྟ་ཕོ་བའི་མེ་དྲོད་དེ་གལ་ཆེ་ཤོས་ཅིག་ཕོ་བའི་མེ་དྲོད་གསོ་ཡ་ལ་ཁ་ལག་ག་ཚོད་ཟ་བ་ནང་བཞིན་དེ་ག་ཙམ་གྱི་འགུལ་སྐྱོད་རན་པོ་ཅིག་བྱེད་དགོས་རེད། རེད་བ། ད་དེང་སང་ང་ཚོ་ཟ་ཡ་དེ་ད་ཧ་ཅང་མང་པོ་རེད་དེ། ཡིན་ནའང་དེ་ལ་དཔག་པའི་འགུལ་སྐྱོད་ངེས་ཅན་ཅིག་བྱེད་ཐུབ་ཀྱི་མ་རེད། ད་དཔེ་བཞག་ན་ཚན་རིག་པ་ཚོས་ཀྱིས་ག་རེ་བཤད་དགོས་རེད་ཟེར་ན་ང་ཚོ་ས་ལ་བསྡད་ཅིག་བསྡད་ནས་ཡོད་རྐུབ་བཙུགས་ཅིག་བཙུགས་ནས་ཆུ་ཚོད་1་བསྡད་པ་ན་ང་ཚོ་ཕོ་བའི་མེ་དྲོད་དེ་བརྒྱ་ཆ་100་ནས་20%་ཆག་འགྲོ་གི་འདུག་ཟེར། ཆུ་ཚོད་1་ནང་ལ་20%་ཆག་འགྲོ་གི་རེད་ཟེར། ཞིབ་འཇུག་པ་ཚོས་ཀྱིས་དེ་འདྲ་བཤད་ཀྱི་རེད། དེ་དངོས་གནས་སོ་སོའི་སོ་སོའི་ཡིན་ན་མཐོང་ཐོས་མྱོང་གསུམ་གྱིས་སོ་སོ་འདུག་ཟེར་ནས་དེ་འདྲ་བྱས་དང་ར་ཏག་ཏག་ཡོད་རེད། ད་དངོས་གནས་ཏག་ཏག་བསྡད་བསྡད་པ་འདུག་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཁ་ལག་ཟ་བ་ནང་བཞིན་དེར་དཔག་པའི་འགུལ་སྐྱོད་ངེས་ཅན་ཅིག་དགོས་ཀྱི་ཡོད་པ་དེ་ཨ་ནི་ཕོ་བའི་མེ་དྲོད་གསོ་ཡས་ཆེད་དུ་ཐབས་ལམ་ཡག་ཤོས་རེད། དེ་ཞུ་བ་བྱས། ད་གཉིས་པ་དེ་ག་རེ་རེད་ཟེར་བ་ན་ཨ་ནི་ང་ཚོ་བཤལ་ཡ་མང་དྲགས་ཡ་དང་ཡང་བཤང་བ་འགག་བསྡད་ཡ་ཅིག་ཡོད་ར། ང་ཚོ་ཀོན་སི་ཊི་པེ་ཤན་ལ། འོ་ད་དེའི་རིགས་དེ་མང་དྲགས་པ་ཡིན་ན་རང་བཞིན་གྱིས་གཞང་འབྲུམ་ན་ཚ་ཡོང་བའི་རྒྱུ་རྐྱེན་འགྲོ་མ་སོང་ན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ག་ནང་བཞིན་གྱི་ད་ཡང་བཤང་བ་དཔེ་གི་ཤུགས་ཀྱིས་བཀག་ཡ་དང་ནན་གྱིས་བཙིར་ཡ་ཟེར་བ་རེད་བ། ད་ཤུགས་ཆེན་པོ་བཀག་བཞག་ཡ་དང་ཅིག་ཡོང་གི་ཡོད་ན་ད་དུང་བཀག་བཞག་ཨ་ནི་ནན་གྱིས་ཡང་ཨུ་ཚུགས་རྒྱབ་བཙིར་དེ། འོ་ད་དེ་རིགས་ན་གཞང་འབྲུམ་ཡོང་བའི་ཉེན་ཁ་ཧ་ཅང་ཆེན་པོ་རེད། དེ་གཅིག་དེ་ཁ་ལག་རུ་དཔེ་བཞག་ན་སུ་བན་དང་ཆང་རག་སོགས་སྐྱུར་མོ་དང་ཚ་བ་རིགས་སྦྱོར་བ། འོ་ད་དེ་རིགས་དེ་གིས་ཨ་ནི་གཉན་ཁ་རྒྱག་ཡ་ཡོད་པའི་གི་ཁ་ལག་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་དང་། གཉིས་ནི་ཁ་ལག་དཔེ་ལྗིད་ཁོག་ཚ་བོ་རེད། ང་ཚོ་དཔེ་བཞག་ན་པྲོ་ཊིན་ཤུགས་ཆེན་པོ་ཡོད་རྒྱུ་ཁ་ལག་ཅིག་ཡོད་ར། དཔེ་ཤ་དང་ཆུར་པི་ལ་སོགས། འོ་ད་དེ་རིགས་དེ་ཡིན་ན་ཨ་ནི་ཕོ་བའི་མེ་དྲོད་གསོ་ཡ་དང་ཕོ་བའི་མེ་དྲོད་མར་ཉམས་བཅུག་ཡ་དང་ཨ་ནི་ཁ་ལག་ཞུ་མ་ཐུབ་ཡ་ལུས་རྐྱེན་ཆེས་ཆེ་ཤོས་དེ་འདི་རེད་ཟེར་བ། དཔེར་ན་དེང་སང་གཞོན་སྐྱེས་མང་པོ་ཚོས་ཝེ་པྲོ་ཊིན་ཟ་གི་འདུག་ར། ད་ཝེ་པྲོ་ཊིན་འདི་ཡིས་ག་རེ་བྱེད། ཝེ་པྲོ་ཊིན་འདི་གལ་ཏེ་ཕོ་བའི་མེ་དྲོད་ཡག་པོ་མེད་མཁན་ཅིག་ཡིན་ན་ཨ་ནི་དེ་གི་གནོད་སྐྱོན་ཆེན་པོ་ཧ་ཅང་བཏང་གི་རེད་ལབ། གང་ཡིན་ཟེར་ན་དེ་ཁ་ལག་ལྗིད་ཁོག་ཚ་བོ་དེ་ཨ་ནི་ཁ་ལག་ཞུ་ཡས་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་གིས་ཨ་ནི་ཀོན་སི་ཊི་པེ་ཤན་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་བཤང་བ་འགག་བསྡད་ཡ་ལ་སོགས་པ་དང་གཞང་འབྲུམ་ན་ཚ་ཡོང་རྒྱུ་རྐྱེན་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་གསོ་བ་རིག་པའི་གཞུང་ལ་ག་རེ་གསུངས་རེད་ཟེར་བ་ན། ཡང་བ་འགྲངས་ལ་ལྕི་བ་ཆེ་འགྲངས་ཙམ། ཡང་བ་འགྲངས་ཟེར་དུས་ཁ་ལག་ཡང་མོ་ཡིན་ན་དཔེ་བཞག་ན་ཚལ་དང་ཤིང་ཏོག་ལ་སོགས་པ་དང་དེའི་རིགས་དེ་ཡིན་ན་ཨ་ནི་ད་ལྟ་ང་ཚོ་འབྲས་དང་ད་ལི་རིགས་དང་ད་དེ་འདྲའི་རིགས་དེ་ཡིན་ན་ཡང་མོ་ར། ཡང་མོ་རིགས་དེ་འགྲངས་འགྲངས་ཟ་ནས་སྐྱོན་ཡོད་མ་རེད་ཟེར། ཡིན་ནའང་ཁ་ལག་ལྗིད་ཁོག་ཚ་བོ་དཔེ་བཞག་ན་ཤ་དང་ཆུར་པི་ལ་སོགས་དེ་ཚོ་དཔེ་ལྗིད་ཁོག་ཚ་བོ་རེད་བ། ཆུར་པི་ཟ་ན་མི་མང་ཆེ་གཞང་འབྲུམ་ཡོང་བ་དང་ཅིག་བཤང་བ་འགག་དེ། འོ་ད་དེ་རིགས་དེ་ཡིན་ན་གང་ཐུབ་ཐུབ་ཉུང་ཉུང་། ཡང་བ་འགྲངས་ལ་ལྕི་བ་ཆེ་འགྲངས་ཙམ། ལྕི་བ་དེ་ཆེ་འགྲངས་ཙམ་ཟ་དགོས་ཀྱི་རེད་མ་གཏོགས་ཅིག་རྒྱགས་ཚད་ཟ་སྙིང་བྲོ་ཟ་ཡ་ཡོད་མ་རེད། འོ་དེ་འདྲ་བཤད་ཡོད་རེད། འདི་ཆགས་ས་ར། ཨ་ནི་ད་རྒྱུ་མཚན་ལྔ་པ་དེ་ག་རེ་རེད་ཟེར་བ་ན། ང་ཚོ་ས་ཡི་སྒང་ལ་ད་དུས་ཚོད་རིང་པོ་བསྡད་བསྡད་ཡ་བྱས། ཨ་ནི་སྟན་ཤ་པོ་སྒང་ལ་བསྡད་ཡ་དང་། ཨ་ནི་ས་བརླན་གཤེར་ཡོད་ས་ལ་བསྡད་བྱ་བ། འོ་དེ་ག་ནང་བཞིན་གྱི་སྟན་མཁྲེགས་པོ་དེ་ཚོའི་སྒང་ལ་བསྡད་བསྡད་ཡ་མང་དྲགས་པ་དང་། ཡང་ན་ཅིག་རྟ་ལ་རྟ་སྒང་ལ་ཞོན་ཡ་དང་། སྦག་སྦག་སྒང་ཞོན། མོ་ཊ་སྒང་ཞོན་ཡ་ཡིན་ན་རེད། ཡང་ན་རྐུབ་བཀྱག་སྒང་ལ་རྐུབ་བཙུགས་ནས་བསྡད་ཅིག་བསྡད་ར་ཡོད་བྱོས་རོ། འོ་ད་དེ་རིགས་དེ་གཞང་འབྲུམ་ཡོང་བའི་རྒྱུ་རྐྱེན་ཆེ་ཤོས་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་དུས་རྒྱུན་སོ་སོ་ས་ལ་དུས་ཚོད་ག་ཚོད་རིང་པོ་བསྡད་བྱེད་ཀྱི་རེད་བ། གདན་འདི་ཚོ་ཡིན་ན་ད་འདི་ཚོ་གདན་ག་འདྲའི་སྟེང་དུ་འདུག་འདི་གཡས་ལ་བཞའ་ཚན་ག་ཚོད་འདུག་གྲང་མོ་ག་ཚོད་འདུག་འོ་དེའི་རིགས་ལ་ཐུགས་སྣང་གནང་དགོས་དེ་ཧ་ཅང་གི་ལྷག་པར་དུ་དགོན་སྡེ་ཁག་ཏུ་བྱོན་ན་སྐུ་ཞབས་རྣམ་པ་འདི་ཚོ་ལ་མང་ཆེ་ཁོང་ཚོ་ས་གཅིག་ལ་ ད་ག་ལ་བརྟེན་བཙུགས་ནས་ཧ་ལམ་ཆུ་ཚོད་ཆུ་ཚོད་བསྡད་བསྡད་དགོས་རེད་བ། འོ་དེའི་རིགས་ལ་གཞང་འབྲུམ་སླེབས་ཀྱི་ཉེན་ཁ་འགྲོ་མ་སོང་ན་ཆེ་པོ་རེད། དེ་ཨོ་ཕིས་ལ་ཁག་ལ་བསྡད་མཁན་རེད། དེ་ག་ནང་བཞིན་གྱི་ཉི་མ་ཉིན་རྒྱང་རྐུབ་བཙུགས་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད་བ། ད་དེང་སང་མང་ཆེ་དེ་འདྲ་རང་རེད་བ། འོ་དེའི་རིགས་ལ་ཨ་ནི་ཉེན་ཁ་འགྲོ་མ་སོང་ན་ཧ་ཅང་གི་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ད་དེ་དུས་སྐབས་སུ་ང་ཚོ་གཟུགས་པོ་གི་ཁྲག་ཆ་ཚང་དེ་ཡོག་ལ་སླེབས་བསྡད་ཡོད་རེད། འགག་བསྡད་ཡོད་རེད། ཨ་ནི་དེ་ང་ཚོ་ཐུར་སེལ་རླུང་དེ་འགག་བསྡད་ཡོད་རེད། ད་ཐུར་དུ་སེལ་བའི་རླུང་ནི་གཞང་ལ་གནས། ལོང་དང་ལྒང་པ་གསང་སྒོ་བརླ་ནང་རྒྱུ་ཟེར། ཁུ་ཁྲག་བཤང་གཅི་མངལ་དང་འབྱིན་སྡོམ་ཟེར། ཐུར་སེལ་ང་ཚོ་རླུང་ལ་དཔེ་བཞག་རླུང་ལ་གཤོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་ལབ་པ་ན་ཐུར་སེལ་རླུང་དེ་ཨ་ནི་གཞང་ལ་གནས་བསྡད་ཡོད་རེད། ཐུར་སེལ་རླུང་དེ་གི་གལ་ཆེ་ཤོས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར། ཁུ་བ་དང་ཁྲག་དང་ཨ་ནི་བཤང་བ་དང་གཅིན་པ་དེ་ཚོ་ཡར་མར་འབྱིན་སྡོམ་བྱེད་ཡ་དང་ལས་ཀ་སྟངས་འཛིན་བྱས་ཏེ་ཆ་ཚང་ཁོ་ད་ཐུར་སེལ་རླུང་འཁྲུགས་པ་ཡིན་ན་དེ་ནི་དེ་རིགས་ན་ཚ་དེ་ཡོང་གི་རེད། ད་དེ་འདྲ་ཅིག་བཤད་ཀྱི་རེད་རོ། ད་དེ་ངས་གང་ག་རེ་ཟེར་དགོས་རེད། དེ་རྒྱུ་རྐྱེན་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། ད་འོ་ན་དེ་ན་ཚ་དེ་གི་ནད་རྟགས་འདྲ་བོ་ག་འདྲ་སྟོན་གྱི་རེད་ཟེར་ན། ད་དང་པོ་ཕོ་བ་གཞང་ཁ་དེ་ཚོ་ད་མ་བདེ་བ་ཡོང་ཡས་དང་གཞང་ཁ་ཟ་རུབ་རྒྱག་ཡས་བྱས། དེ་ལ་ཅིག་ག་རེ་ཟེར་དགོས་རེད། མཚམས་རེ་བཙོག་ཆུ་དེ་ཚོ་མར་འཛག་ཡས་བྱས། དེ་དང་མཉམ་དུ་ཨ་ནི་ག་རེ་ཟེར་དགོས་རེད། ད་དུང་བཙོག་ཆུ་དེ་ཚོ་འཛག་བྱས་ཨ་ནི་ག་རེ་ཟེར་ད་ཅིག་འབུར་ཏོག་འདྲ་བོ་ཐོན་ཏོག་ཙམ་ན་ཡ་འདྲ་བོ་དང་། ཡང་ཁ་ཤས་ལ་ཡང་འབུར་ཏོག་འདྲ་བོ་གང་ཡང་མེད་བྱས་ན་ཡ་འདྲ་བོ་གང་ཡང་མེད་བྱས་ཡང་ཅིག་གསང་སྤྱོད་བབས་པའི་ཚར་བའི་རྗེས་ལ་ཁྲག་དེ་ཚོ་ཏོག་ཙམ་ཏོག་ཙམ་འཛག་ཡ་འདྲ་བོ་རེད་བ། ད་དེ་རིགས་འདི་གཞང་འབྲུམ་ཡོང་བའི་གི་གཞང་འབྲུམ་གྱི་ནད་རྟགས་ཆགས་ཀྱི་ཡོད་རེད་ཟེར་བ། ད་གལ་ཏེ་ཚབས་ཆེ་རུ་འགྲོ་བ་ཡིན་ན་ད་ནི་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་ན། དེ་ནི་གཞང་དེ་ཚོ་ཏོག་ཙམ་ཕྱི་ལོགས་ལུག་ཡ་འདྲ་བོ་དང་། ཨ་ནི་ཁྲག་དེ་ཚོ་ཏོག་ཙམ་ཤུགས་ཆེན་པོ་ཁྲག་ཐིགས་རྒྱག་ཡ་འདྲ་བོ་དང་རེད་བ། འོ་ད་དེ་འདྲའི་ན་ཚ་ཡོང་གི་རེད། དེ་ག་ནང་བཞིན་གྱི་དེ་ནི་ག་རེ་ཟེར་དགོས་རེད། གཟུགས་པོ་དཔེ་ཟུངས་ཟད་ཡ་བྱོས་ར་གཟུགས་པོ་སྐྱོ་བོ་ཆགས་ཡ་བྱས། གཞང་འབྲུམ་ན་ཚ་ཡོང་མཁན་ད་གཟུགས་པོ་སྐྱོ་བོ་ཆགས་ཡ་རེད། དེ་ནི་ཤུགས་ཆེན་པོ་ཡོད་ན་ལ་ད་དེ་ནི་མིག་ལྗིབ་དང་ཨ་ནི་སེན་མོ་དེ་ཚོ་སྐྱ་བོ་ཆགས་ཡ་རེད། དེ་ག་ནང་བཞིན་སྙིང་མི་བདེ་བ་ཡོང་ཡ་དང་། ཨ་ནི་གཟུགས་པོ་དེ་དཔེ་གྲང་ཤས་ཆེན་པོ་ཡོང་ཡ་བྱས། ཨ་ནི་གཅིན་པ་ཡང་སེ་ཡང་སེ་གསོ་ཡ། དེ་ནི་རུས་ཚིགས་དེ་ཚོ་ན་ཡ་འདྲ་བོ་བྱུང་། འོ་ད་དེ་འདྲའི་གི་ནད་རྟགས་དེ་འདྲ་ཡོང་གི་རེད་ཟེར་བ། དེ་ཡིན་དུས་ཙམ་པ་ད་གཞང་འབྲུམ་ན་ཚ་ཡིན་ན་གཟུགས་པོ་སྐྱོ་བོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་མིག་ལྗིབ་སྐྱ་བོ་ཡོང་ཡ་དང་དེ་འདྲའི་གཟུགས་པོ་གྲང་ཤས་ཆེན་པོ་ཡོང་ཡ་དེ་ཚོ་རང་བཞིན་གྱི་ཁོ་སྤྱིར་བཏང་གྲང་མོ་ན་ཚ་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ནད་རྟགས་དེ་ཚོ་ཤེས་པ་ཡིན་ན་ཡང་ག་རེ་ཁེ་བཟང་ཡོད་རེད་ཟེར་བ་ན། ད་ནད་ཐོག་མའི་སྐད་གྲགས་མ་ཤེས་མཁན་ཅིག་ཡིན་པ་ན། ཨོ་ད་ང་འདི་ཆགས་དུས་ནད་པ་འདི་གཞང་འབྲུམ་ནད་པ་ཆགས་དུས་འདི་ཡང་ནད་པ་གཟུགས་པོ་ཡང་སྐྱོ་བོ་ཆགས་དུས་གཅིག་ཆགས་གཉིས་ཆགས་དུས་ལབ་དུས་མང་པོ་བྱས་ཏེ་སོ་སོ་སྒེར་གྱི་མགོ་ཚོས་ཀྱི་མ་རེད། ཡིན་ན་སོ་སོ་གི་ནད་རྟགས་དང་རྒྱུ་རྐྱེན་ག་འདྲས་བརྟེན་ནས་ན་ཚ་ཡོང་གི་འདུག་ཟེར་བ་ཡིན་ན། རང་བཞིན་གྱིས་སོ་སོ་ལ་ལས་སླ་རུ་ཆགས། འདི་ལ་གདོང་ག་རེ་ཟེར་དགོས་རེད། ཐབས་ལམ་ཟེར་དགོས་རེད། ད་འདི་ན་ཚ་འདི་དང་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་སོ་སོ་ལ་བཅོས་ཐབས་ཟེར་ན་མི་འདུག་ར། ཨ་ནི་སྔོན་འགོག་ག་འདྲས་བྱས་པ་ཡིན་ན་དེ་ལས་སླ་བོ་འདྲ་ཅིག་ཆགས་ཀྱི་རེད་ཟེར་བ། གང་ཡིན་ཟེར་ན་དུས་རྒྱུན་ང་ཚོ་མང་ཆེ་བ་ཅིག་ཨེམ་ཆི་དང་སྨན་པ་ལ་རྐྱང་རྐྱང་རེ་བ་བཞག་གི་རེད། ད་སྨན་པ་འདི་ཚོ་དང་སྨན་ལ་རེ་བ་བཞག་མ་གཏོགས་སོ་སོ་རང་ངོས་ནས་ཟས་དང་སྤྱོད་ལམ་ཟེར་མཁན་ཅིག་རེད་བ། འདི་གཉིས་དེ་བསྟེན་ཐུབ་ཀྱི་མ་རེད། འདི་གཉིས་དེ་བསྟེན་མ་ཐུབ་པ་ཡིན་ན་རང་བཞིན་གྱིས་ག་རེ་ཆགས་ཀྱི་རེད་ཟེར་བ་ན། ད་ག་རེ་ཟེར་དགོས་རེད། གཞན་དབང་སྟབས་བསྟུན་ཟེར་བ་ཚང་མ་གཞན་ལ་རེ་བ་བཅོལ་བསྡད་ཡ་ཅིག་རང་དབང་གང་ཡང་མེད་མཁན་འདྲ་བོ་བྱས་པ། སོ་སོ་རང་ངོས་ནས་བྱེད་ཐུབ་པའི་དེ་ག་རེ་ཟེར་ན་ད་ཟས་དང་སྤྱོད་ལམ་གཉིས་དེ་རེད། ད་འདི་ཡི་བཅོས་ཐབས་དེ་ངས་ཟས་དང་སྤྱོད་ལམ་གཉིས་དེ་སྐོར་ལ་ཞུས་པ་ན། དཔེར་ན་ཟས་ལྟ་བུ་དཔེར་ན་ད་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་གཞང་འབྲུམ་ན་ཚ་དེ་ན་ཁ་ལག་ལྗིད་ཁོག་ཚ་བོ་རིགས་བརྗོད་ར། ད་དཔེ་བཞག་ན་པྲོ་ཊིན་ཤུགས་ཆེན་པོ་ཡོད་དེ་ཡོད། དཔེར་ན་ད་ང་ཚོ་ག་རེ་ཟེར་དགོས་རེད། ཟ་ཚོད་ཟེར་ཡ་ར་དང་ཡང་ནི་རྩམ་པ་དེ་ཚོ་དང་། རྩམ་པ་སྤྱིར་བཏང་དུ་ཡག་པོ་ཡོད་རེད། ཕའི་བར་ཡག་པོ་རེད་ལབ་དགོས་ར། ཡང་སྐབས་རེ་རྩམ་པ་དེ་བཤང་བ་འགག་དེ་དེ་འདྲ་ཡོང་གི་རེད། ཡིན་ན་རྩམ་པ་ད་རྩམ་པ་ལ་ཡང་ནས་གྲང་མོ་དང་ནས་གྲང་མོ་ཟེར་ནས་རློན་པ་དང་ནས་གསར་པ་ནས་རྙིང་པ་ལ་དཔེ་དེ་ཚོ་དཔེ་ཁྱད་པར་འགྲོ་གི་ར། དེ་ཚོ་ཡང་སོ་སོ་དོ་སྣང་བྱེད་གལ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་ད་ཤ་དང་ཆུར་པའི་རིགས་དེ་ཡིན་ན་ཁ་ལག་ལྗིད་ཁོག་ཚ་བོ་བྱེད་ར། ད་དེའི་རིགས་ཀྱིས་ཁ་ལག་མ་ཞུ་བ་སོང་མ་ཞུ་བའི་རྐྱེན་བྱས་དེའི་རྐྱེན་གྱིས་གྲང་ནད་ཡོང་ཡས་དང་དེ་ནི་གཞང་འབྲུམ་ཡོང་ཡས་ཀྱི་རྒྱུ་རྐྱེན་གཅིག་བྱེད་དགོས་རེད། ཡང་ཁ་ལག་དཔེ་བཞག་ན་ཆང་དང་ཨ་རག་དང་སུར་པན་ལ་སོགས་དེ་འདྲའི་གཉན་ཁ་རྒྱག་ཡས་ཁ་ལག་དེ་ཚོ་གིས་ཨ་ནི་གཞང་འབྲུམ་ཡོང་ཡས་ཀྱི་རྒྱུ་རྐྱེན་བྱེད་དགོས་རེད། དེ་ཆགས་སོང་། དེ་ཡིན་དུས་ཙམ་པ་ཨ་ནི་ལྷག་པར་དུ་ད་དེང་སང་གཞོན་སྐྱེས་མང་པོ་ཞིག་གིས་ཁྲོམ་ར་ཁག་གི་ཁ་ལག་དེ་ཚོ་མང་པོ་ཞིག་ཟ་བ་ར། དཔེར་ན་དེ་ཁ་ལག་དེ་ཚོ་མང་པོ་ལ་ཕའི་བར་ཡོད་མ་རེད། ཕའི་བར་ཟེར་དུས་ཙམ་པ་ང་ཚོ་ཁ་ལག་ཞུ་ཡས་ཀྱི་ཐབས་ལམ་ཡོད་དམ། ང་ཚོ་ནམ་རྒྱུན་ཁ་ལག་ག་རེ་ཟ་བ་ཡིན་ན་ང་ཚོ་དེ་མཉམ་དུ་ཨ་ནི་ག་རེ་ཟེར་དགོས་རེད། ད་ས་ལེཌ་ཟེར་ཅིག་ཟ་དགོས་ར་ར། འོ་ད་དེ་རིགས་དེ་ག་རེ་བྱས་ས་ལེཌ་དེ་ག་རེ་བྱས་ཟ་དགོས་ཟེར་བ་ཡིན་ན་ཁ་ལག་ཡག་པོ་ཞུ་ཡས་ཆེད་དུ་ར། ད་དེ་ང་ཚོ་དེ་རིགས་དེ་ཕའི་བར་དེ་མེད་སྐྱོ་ཁ་ལག་དཔེ་བཞག་ན་ད་དེང་སང་གི་པི་ཛ་བར་གར་ལབ་འགྲོ་དང་དེ་ནི་ཁྲོམ་ར་ཁག་གི་ད་དཔེ་བཞག་ན་ཅའི་ནིས་ནུ་ཌལ་ད་དཔེ་བཞག་ན་མང་པོ་ཞིག་འདུག་ཨ་ར། ཅོ་མིན་འདྲ་བོ་དང་དེ་འདྲ་མང་པོ་ཞིག་ལྷག་པར་དུ་རི་ཕའིན་ཨ་ཊ་རི་ཕའིན་ཤུ་གར་ལབ་དང་ད་དེ་ཚོ་རིགས་ཀྱི་བཟོས་བཞག་རྒྱུ་ཁ་ལག་དེ་ཚོ་ཡིན་ན་ཕའི་བར་ཡོད་མ་རེད། ཕའི་བར་མེད་དུས་དེ་ཚོ་གིས་གེ་སི་ཊིག་པྲོ་ཌིའུ་སི་བྱས་གེ་སི་ཊིག་བཟོ་ཡས་དང་ཕོ་བའི་ནང་ལ་ཨ་ནི་སྦྲང་རྩི་ཆུ་རྒྱུ་ཡོང་ཡས་བྱས། ཨ་ནི་དེ་ག་ནང་བཞིན་གྱི་ཁ་ལག་མ་ཞུ་ཡས་ཀྱི་རྐྱེན་བྱས་ཡས་བྱས། འོ་ད་དེ་རིགས་ལ་གང་བྱས་ཕའི་བར་མེད་རེད་ཟེར་བ། འོ་དེ་ཚོ་ན་ཁ་ལག་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡས་བྱས། སྤང་བྱ་དེ་ཚོ་ད་དེ་རིགས་དེ་རེད། ད་འོ་ན་བླང་བྱ་ག་རེ་རེད་ཟེར་བ་ན་ད་དཔེ་བཞག་ན་རྩམ་ཐུག་འཐུང་ཡས་འདྲ་བོ་དང་ད་ལྷག་པར་དུ་ཡག་ཤོས་དེ་འབྲས་ཐུག་རེད། འབྲས་ཐུག་དེ་ཚོ་དཔེ་ཡག་མོ་ཡོད་རེད་ལབ་དགོས་རེད་བ། འབྲས་ཐུག་ད་དེང་སང་ཡང་ཨོ་ཊི་སི་ལབ་ཡས་འདུག་ད་ལྕགས་ཚེ་ཟེར་ན། འོ་ད་དེའི་རིགས་ཀྱི་ཐུག་པ་དེ་ཚོ་འཐུང་ཡས་རེད། དེ་ཚོ་ཕན་ཐོགས་པ་རེད། དེ་ག་ནང་བཞིན་གྱི་ད་ ཨ་ནི་ཐུག་པ་དེ་ཚོ་རིགས་དེ་ད་གཞང་འབྲུམ་ལ་ཕན་ཡ་བྱས། ཨ་ནི་གལ་ཆེ་ཤོས་ཅིག་ད་ཤིང་ཏོག་དང་སྔོ་ཚལ་དང་ད་ལྟ་ད་ལི་རིགས་དེ་ཚོ་ཡིན་ནའང་ད་དེ་ཚོ་ལ་ཕའི་བར་ཡོད་རེད། ད་ཁ་ཤས་ཀྱིས་དཔེ་བཞག་ན་ང་ཚོ་ར་ཇ་མ་དཱལ་ཟེར་བ་རེད་བ། ད་ང་ཚོ་རྒྱ་སྲན། འོ་རྒྱ་སྲན་འདི་ད་ཏོག་ཙམ་གྱི་སྲན་མ་རྒྱ་ཡི་སྲན་མ་ལབ་ད་དེ། འོ་དེ་རིགས་ཏོག་ཙམ་གཞང་འབྲུམ་ལ་གནོད་ཀྱི་རེད་ལ། དེ་ཏོག་ཙམ་གྱི་གནོད་ཀྱི་རེད། ཤུགས་ཆེན་པོ་ར། ཁོ་ལྗིད་ཁོག་ཚ་དྲགས་ནས་ཁོ་ཁ་ལག་འཇུ་ཡ་དཀའ་ལས་ཁག་དྲགས་ནས་མ་གཏོགས་ཅིག་ཡང་ཁོ་ལ་ཕའི་བར་མེད་པ་དེ་འདྲ་མ་རེད། ད་གཞན་པ་ཡང་འབྲས་དང་ད་ལི་རིགས་དང་སྔོ་ཚལ་རིགས་དེ་ཚོ་གཞང་འབྲུམ་ལ་ཧ་ཅང་གི་ཕན་པོ་ཡོད་རེད། དེ་འདྲ་བཤད་ཡོད་རེད། ཨ་ནི་འདིའི་རྗེས་ལ་ཨ་ནི་ཁ་ལག་དེ་ད་དེ་འདྲ་ཙམ་ཅིག་རེད་ར་བ། ཨ་ནི་ལྷག་པར་དུ་ད་གསོ་བ་རིག་པའི་གཞུང་ལ་ག་ཚོད་དཔེ་བཞག་ང་ཚོ་ད་ར་ཡོད་ར། ཞོ་དང་ད་ར་རིགས་དེ་གཞང་འབྲུམ་ལ་ཧ་ཅང་གི་ཕན་པོ་ཡོད་ན་བཤད་ཡོད་རེད། ད་ལྷག་པར་དུ་ད་ར་ར་བ། ད་ར་ལ་མར་མེད་རྒྱུ་དང་དེའི་རིགས་དེ་དཔེ་ཕན་པོ་ཡོད་རེད། གཞང་འབྲུམ་ན་ཚ་ལ་མཆོག་ཏུ་གྱུར་པ་འདྲ་བོ་ཅིག་རེད། ཨ་ནི་ཆུར་ཁུ་ལ་ཡ་འགྲོ་དང་དེ་ཚོ་དཔེ་ཕན་པོ་ཡོད་རེད་ལབ་ནས་བཤད་ཡོད་རེད། ད་དེ་ངའི་ཁ་ལག་དཔེ་ག་རེ་ཟེར་དགོས་རེད། སྒྲ་སྐྱིད་པོ་དང་གཏིང་ཟབ་པོ་འདི་ལ་དམིགས་བསལ་ཞུ་ཡི་མེད་ར། ད་འདི་ཚོ་ཡང་སོ་སོ་གི་ཁ་ལག་རེད། དེ་སོ་སོ་ཞིག་དོ་སྣང་བྱེད་ཅིག་ཆེད་དུ་ཙམ་ཅིག་སྐུལ་མ་ཆེད་དུ་སྐུལ་མ་ཙམ་ཅིག་རེད་ར། སྤྱོད་ལམ་གྱི་ཐོག་ནས་ཡིན་ན་ད་དཔེ་བཞག་ན་ང་ཚོ་ག་རེ་བྱེད་དགོས་རེད། སྤྱོད་ལམ་ཡག་ཤོས་ཅིག་ཨ་ནི་ད་གིན་གོང་དུ་ཞུ་བ་ནང་བཞིན་ཨ་ནི་ས་གྲང་མོར་མ་བསྡད་ཡ་དང་། ཨ་ནི་ས་ལ་དུས་ཚོད་རིང་པོ་བསྡད་ཡ་མང་དྲགས་ཡ་དང་། ཨ་ནི་གདན་མཁྲེགས་པོ་སྒང་ལ་མ་བསྡད་ཡ་དང་། གྲང་དུ་མ་བཅུག་ཡ་དང་། ལྷག་པར་དུ་བུད་མེད་འདྲ་བོ་ཡིན་ན་གཟུགས་པོ་མ་གྲང་ཤས་ཤུགས་ཆེན་པོ་ཡོང་ཡ་དེ་གལ་ཆེ་ཤོས། གྲང་ཤས་ལ་ཨ་ནི་སྔོན་འགོག་བྱེད་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཡོད་རེད། ཨ་ནི་དེ་ནང་ནས་ཨ་ནི་ག་རེ་ཟེར་ང་ཚོ་ད་གིན་གོང་དུ་ཞུ་བ་ན་ས་ལ་བསྡད་ཡ་མང་དྲགས་ན་ཌའི་ཇེ་ཤན་ཤོར་ལོ། ཁ་ལག་ཌའི་ཇེ་ཤན། ཨ་ནི་ཁ་ལག་རྒྱགས་དྲགས་ཡ་བྱེད་པ། གཟུགས་པོ་རྒྱགས་པའི་གི་སྟངས་འཛིན་བྱེད་དེ་ཧ་ཅང་གི་གལ་ཆེན་པོ་རེད། གཞང་འབྲུམ་ན་ཚ། ཨ་ནི་ཁ་ལག་ཟ་ཡ་མང་དྲགས་ཡ་བྱེད་པ། ཟ་ཡ་མང་དྲགས་ན་གཞང་འབྲུམ་ན་ཚ་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཆགས་ཡོད་རེད། འོ་དེ་འདྲ་ཙམ་ཅིག་ཡིན་རྣམ་པ་ཚོ། ད་ངས་འདི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། དཔེ་སྒྲ་སྐྱིད་པོ་དང་གཏིང་ཟབ་པོ་དེ་འདྲ་ཞུ་ཐུབ་ཀྱི་ཡང་མི་འདུག་ཡིན་ནའང་ཨ་ནི་ངས་ཕྱོགས་གཅིག་ནས་ལྟ་ན་ཨ་ནི་འཕྲོད་བསྟེན་བྱེད་ཀྱི་སྐུལ་མ་ཟེར་དགོས་རེད། སེམས་ཤུགས་སྤར་ཡ་དང་། ཕྱོགས་གཉིས་ལྟ་ན་སོ་སོས་གང་ཐུབ་བྱེད་ཀྱི་འབད་བརྩོན་བྱེད་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ནང་མུ་མཐུད་ནས་མཇལ་ཡོང་། ཐུགས་རྗེ་ཆེ།